མི་ཚེ་སྐྱིད་མེད་སྐྱེ་ཕ་ལི། ཟླ་འདིའི་ཚེས་21རེས་གཟའ་སྤེན་པ་ཉིན་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པས་འགྲེམས་སྟོན་ཁང་དཀྱིལ་མའི་མདུན་དུ་ཉེ་དུས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་རྟེན་གཞི་བྱས་པའི་ཧྥ་རན་སིའི་འགྲེམས་སྟོན་ཁང་ཆེ་གྲས་གཉིས་ནང་དབྱིན་ཇི་དང་ཧྥ་རན་སིའི་སྐད་ནང་ཊི་བེཊ་ཞེས་པའི་ཐ་སྙད་བསྒྱུར་བཅོས་བྱས་ཏེ། དེའི་ཚབ་ཏུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ལ་འབོད་བཞིན་པའི་ཤིས་ཙང་ཞེས་པའི་ཐ་སྙད་བཀོལ་སྤྱོད་བྱེད་བཞིན་པར་ངོས་ལེན་མེད་པ་དང་བསྒྱུར་བཅོས་བྱེད་དགོས་པའི་ཞུ་གཏུག་ལས་འགུལ་གཞི་རྒྱ་ཆེ་བོ་ཞིག་སྤེལ་གནང་སོང་། ང་ཚོ་འགྲེམས་སྟོན་ཁང་གཉིས་ཡོད་རེད་པ། འགྲེམས་སྟོན་ཁང་གཅིག་འདི་ད་ལྟ་ང་ཚོ་རྒྱབ་ལོགས་ལ་ཡོད་པ་དེ་རེད། མིའུ་ཛི་ཡམ་གི་མེ་བྱས་རེད་པ། འགྲེམས་སྟོན་ཁང་གཅིག་འདི་ཀེ་བོང་ལི་རེད་པ། ད་ཁོང་ཚོའི་གཉིས་ནང་ལོགས་ལ་ཀེ་བོང་ལི་གིས་ག་རེ་གནང་གི་ཡོད་རེད་ཟེར་ན། བོད་ཀྱི་ཚབ་ལ་རེད་པ། ཡང་མིན་ན་ཤིས་ཙང་ལ་བེད་སྤྱོད་བཏང་ཡ་ཅིག་ཡང་མིན་ན་བོད་འདི་བྲིས། སྒང་ལ་ཤིས་ཙང་བྲིས། བོད་འདི་ཆུང་བ་བྲིས་ཡ་ཅིག་རེད་པ། ད་ད་ལྟ་བར་དུ་ཤིས་ཙང་ལབ་པའི་ཚིག་འདི་རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས། ད་ལྟ་རང་དབང་ལུང་པ་ནང་ལ་འདི་ངེད་ཀྱིས་སུ་གང་ཅིག་འདི་ལོའི་ཕྱི་ཟླ་9པའི་ཟླ་འགོ་ཙམ་ནས་ཧྥ་རན་སི་བོད་རིག་པ་ཞིབ་འཇུག་པ་ལྕམ་སྐུ་ཀ་ཏི་ཡ་གཙོས་པའི་བོད་དང་རྒྱ་ནག་ཨེ་ཤེ་ཡ་ཆེད་མཁས་པ་27མཉམ་འབྲེལ་གྱིས་ཡོངས་ཁྱབ་ཡིག་ཆ་ཞིག་སྤེལ་ཏེ། ཧྥ་རན་སིའི་འགྲེམས་སྟོན་ཁང་ཆེ་གྲས་དམིགས་བསལ་ཨེ་ཤེ་ཡ་དང་འབྲེལ་བའི་ལོ་རྒྱུས་རང་བཞིན་ལྡན་པའི་གནའ་ཤུལ་རིག་དངོས་མང་ཤོས་ཡོད་སའི་མིའུ་ཛི་ཡམ་གི་མེ་ནང་ཊི་བེཊ་ཞེས་པའི་ཐ་སྙད་བསྒྱུར་བཅོས་བྱས་ཏེ། དེའི་ཚབ་ཏུ་ཧི་མ་ལ་ཡ་ཝོལ་ཌི་བཀོལ་སྤྱོད་བྱེད་བཞིན་ཡོད་པ་དང་། འགྲེམས་སྟོན་ཁང་ཀེ་བོང་ལི་ནང་ཊི་བེཊ་ཞེས་པའི་ཐ་སྙད་བསྒྱུར་བཅོས་བྱས་ཏེ། དེའི་ཚབ་ཏུ་ཤིས་ཙང་ཞེས་པའི་ཐ་སྙད་བེད་སྤྱོད་བྱེད་བཞིན་ཡོད་པ་སོགས་ཀྱི་ཐད། ཧྥ་རན་སིའི་བོད་རིག་པ་ཞིབ་འཇུག་པ་དང་བོད་དོན་རྒྱབ་སྐྱོར་བ། ས་གནས་བོད་མིའི་ཚོགས་པ་ཁག་གིས་བློ་འཚབ་ཆེན་པོས་གདོང་ལེན་བྱས་དང་བྱེད་མུས་ཡིན་འདུག་ང་ཚོ་ཉམས་ཞིབ་པ་27གྱིས་ཡོངས་ཁྱབ་ཡིག་ཆ་ཞིག་བཏོན་པ་ཡིན། གང་ཡིན་ཟེར་ན། འགྲེམས་སྟོན་ཁང་ཀེ་བོང་ལི་དང་འགྲེམས་སྟོན་ཁང་གི་མེ་གཉིས་ནང་བོད་ཞེས་པའི་ཐ་སྙད་དེ་མེད་པ་བཟོ་གི་ཡོད་པ་ཤེས་བྱུང་། འགྲེམས་སྟོན་ཁང་ཀེ་བོང་ལི་ནང་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་ཨོ་ཊོ་ནོ་མི་རི་ཇན་བེད་སྤྱོད་བྱེད་བཞིན་ཡོད་པ་དང་། འགྲེམས་སྟོན་ཁང་གི་མེ་ནང་དུ་ཧི་མ་ལ་ཡའི་འཇིག་རྟེན་ཞེས་པ་བེད་སྤྱོད་བྱེད་བཞིན་འདུག་ལུ་མོང་དུ་ཚགས་ཤོག་ནང་ང་ཚོས་ཡིག་ཆ་འགྲེམས་སྤེལ་བྱས་ནས། ཀེ་བོང་ལི་འགྲེམས་སྟོན་ཁང་གི་དཀར་ཆག་ནང་འགོ་ནས་བོད་ཅེས་པའི་ཐ་སྙད་དེ་བེད་སྤྱོད་བྱེད་འགོ་ཚུགས་སོང་། ཡིན་ནའི་ནང་ལོགས་ཅ་དངོས་ཡོད་སར་ག་འདྲ་ཕྱིན་ཡོད་མེད་ད་ལྟ་ཤེས་མ་བྱུང་། ད་ང་ཚོ་གིས་ད་ལྟ་འགྲེམས་སྟོན་ཁང་ལ་ཕྱག་བྲིས་ཅིག་ཁ་སང་སྔོན་ནས་སྦྲག་ཐོག་ལ་ཕུལ་ཡོད་རེད། འདི་ལ་ཁོ་རང་ཚོ་གིས་ལན་མེད་དུས་ག་ལ། ད་ལྟ་དངོས་སུ་ཡར་ནང་ལོགས་ལ་ཕུལ་གར་འགྲོ་ཡིན། ཕྱག་བྲིས་དེ་ཕུལ་དུས་ཁོ་རང་ཚོ་གིས་ཡ་ཕྱག་བྲིས་དེ་བཞེས་སོང་རེད་པ། སྔོན་ཡིན་ན་ད་ལྟ་ཊི་བེཊ་ལབ་ཡ་དེ་འདི་ནང་ལ་ཚུད་བསྡད་ཡོད་རེད། ད་འདི་མེད་ཡོང་དུས་ག་ལ་ང་ཚོ་གིས་འདི་མ་འོངས་པ་ལ་ཉེན་ཁ་ཚ་བོ་ཞིག་མཐོང་གི་འདུག་ག་ཅི་ལབ་ན་མིའུ་ཛི་ཡམ་གི་མེ་འདི་ད་ལྟ་ཡུ་རོབ་ནང་ལོགས་ལ་ཅིག་གི་ཨེ་ཤེ་ཡ་ལུང་པ་གི་འགྲེམས་སྟོན་ཁང་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་འདི་འགྲེམས་སྟོན་ཁང་ཆེ་ཤོས་འདི་ནས་བཀག་མ་ཐུབ་ན། ཨ་ནི་གཞན་པ་ཚང་མ་གི་གཞུག་གུ་ག་ལེ་ག་ལེ་བརྗེ་པོ་ཐེབས་ཡ་གི་ཉེན་ཁ་ཅིག་མཐོང་ནས་ང་ཚོ་གིས་དེ་སྐད་འབོད་དེ་གོ་སྒྲིག་ཞུས་ཡོད། ཚོགས་པ་དྲུག་གི་མཉམ་རུབ་ཀྱི་ཐོག་ནས་ཕྱག་བྲིས་འདི་ཕུལ་ནས་བདུན་ཕྲག་གཉིས་འགྲོ་གི་ཡོད་རེད། བདུན་ཕྲག་གཉིས་ནང་ལོགས་ནས་ད་ལྟ་འགྲེམས་སྟོན་ཁང་ཀེ་བོང་ལི་གིས་ང་ཚོ་ལ་ཁ་སང་དགོང་དག་ལན་ཅིག་འབྱོར་སོང་། ཨ་ནི་གཞུག་མ་གཟའ་ལྷག་པ་ལ་ཁོ་ཚོ་ཕ་གིའི་འགན་འཛིན་དང་རེད་པ། འདི་མཉམ་པོ་ང་ཚོ་ཐུག་འཕྲད་བྱེད་ཡས་ཀྱི་དུས་ཚོད་ཅིག་ཟིན་བྱུང་། ད་དེ་ནས་ང་ཚོ་ཡང་ལས་འགུལ་གཞན་པ་ཞིག་ད་ལྟ་ག་རེ་སྤེལ་བསྡད་ཡོད་ཟེར་ན། ཧྥ་རན་སི་ནང་ལོགས་ལ་འགྲེམས་སྟོན་ཁང་གཞན་པ་ནང་ལོགས་ལ་རེད་པ། བོད་དང་འབྲེལ་བ་ཡོད་པའི་རེད་པ། ད་ལྟ་དངོས་འདི་འདྲའི་འགྲེམས་སྟོན་ནང་ལ་འདུག་མི་འདུག་རེད་པ། འདི་ཚོ་ནང་ལ་ཁོ་ཚོས་ཀྱི་བོད་ཀྱི་ཐ་སྙད་འདི་བསུབ་འདུག་བསུབ་མི་འདུག་ད་ལྟ་ང་ཚོ་འགྲེམས་སྟོན་ཁང་དཔེར་ན་ཆ་བཞག་ན་ཏུ་ལུ་སི་ལ་འགྲེམས་སྟོན་ཁང་འདུག་བོར་ཌོ་ལ་འགྲེམས་སྟོན་ཁང་འདུག་ང་ཚོ་ཁོ་ཚོ་ཚང་མ་ལ་འབྲེལ་བ་བྱེད་བསྡད་ཡོད། འདིར་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་དང་བོད་དོན་རྒྱབ་སྐྱོར་བ། ས་གནས་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་1000ཙམ་འདུ་འཛོམས་ཀྱིས་གཞི་རྒྱ་ཆེ་བའི་ཞུ་གཏུག་ལས་འགུལ་ཐེངས་དང་པོ་དེ་སྤེལ་སོང་བ་དང་། གཟའ་འཁོར་རྗེས་མའི་གཟའ་མཇུག་ཏུ་ཧྥ་རན་སི་བོད་རིགས་ཚོགས་པས་སྣེ་ཁྲིད་དེ་ས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དྲུག་ཐུན་མོང་གི་གོ་སྒྲིག་འོག་གཞི་རྒྱ་ཆེ་བའི་ཞུ་གཏུག་ལས་འགུལ་ཐེངས་གཉིས་པ་དེ་སྤེལ་རྒྱུ་ཡིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།